ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་27དང་ཕྱི་ཟླ་9པའི་ཚེས་པ་7། རེས་གཟའ་པ་སངས་ཡིན་པ་དང་ཉིན་མོ་འདི་འཆར་ཅན་བདུན་ཕྲག་གཅིག་ནང་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཀྱི་ལས་རིམ་དེ་གཟིགས་འབུལ་ཞུ་བཞིན་ཡོད། གཤམ་ལ་གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བདུན་ཕྲག་གཅིག་གི་གནས་ཚུལ་ཕྱོགས་བསྡུས་འགོ་འཛུགས་ཀྱི་ཐོག་མར་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་དབུ་མ་རྩ་བའི་འགྲེལ་པ་བུདྡྷ་པཱ་ལི་ཏའི་གསུང་ཆོས་འཕྲོ་སྐྱོང་དབུ་འཛུགས་མཛད་ཡོད་པ་རེད། གསུང་ཆོས་ཉིན་གསུམ་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་བསྙེན་དང་སེམས་བསྐྱེད་ཀྱི་སྡོམ་པ་འབོགས་ཆོག་མཛད་པ་མ་ཟད། སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་བཅས་བཀའ་དྲིན་སྩལ་ནས། ཐེངས་འདིའི་བུདྡྷ་པཱ་ལི་ཏའི་གསུང་ཆོས་རེ་ཞིག་མཇུག་སྒྲིལ་མཛད་དེ། འཕྲོས་དུས་བཟང་མུ་མཐུད་སྩལ་གནང་རྒྱུ་རེད་འདུག། ད་བྱམས་བརྩེ་ཅིག་བསླབ་བྱ་འཁྱེར་ཡོང་མཁན་དེ་ཆོས་ལུགས་ཁག་དེ་རེད་པ། གསུང་ཆོས་འདི་བཞིན་ཨིན་ཌོ་ནེ་ཤི་ཡ་དང་ཀོ་རི་ཡ། མ་ལེ་ཤི་ཡ། སིང་ག་པོར། ཐའི་ལེནྜ། ཝེ་ཏི་ནམ་སོགས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ནས་གསོལ་འདེབས་ཞུས་པ་ཞིག་རེད། དེ་ཚོའི་ཁོངས་ནས་ཁོ་མོ་ནི་ཝེ་ཏི་ནམ་གྱི་གསུང་ཆོས་གོ་སྒྲིག་ཚོགས་མི་གྲས་ལ་ཡོད་པ་དང་། ཁོང་མོས་ད་ལོའི་གསུང་ཆོས་ཞུ་མཁན་ལྷོ་ཤར་ཨེ་ཤི་ཡའི་དད་ལྡན་པ་ཇི་ཙམ་བཅར་ཡོད་པ་འདི་འདྲ་གསུང་གི་འདུག། So this year, approximately is almost 1,300 participants for this year. གཞི་རྩའི་ད་ལན་གསུང་ཆོས་ཞུ་བར་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཁག་གཙོ་བོར་གྱུར་བའི་ཕྱི་རྒྱལ་ཡུལ་གྲུ་ཁག་70ནས་ཕྱི་ནང་དད་ལྡན་ཆོས་ཞུ་བ་མི་གྲངས་4000ལྷག་ཙམ་བཅར་ཡོད་པ་རེད། མུ་མཐུད་ད་རིང་རེས་གཟའ་པ་སངས་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་དེ་དག་དང་མཉམ་དུ་དྲི་བ་དྲིས་ལན་མཛད་ཡོད་པ་དང་། ད་ག་ནང་བཞིན་སྐུ་པར་ལྷན་སྒྲོན་མཛད་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཀྱི་སྙིང་པོ་དེ་སེམས་པ་བཟང་པོ་དང་ལས་དོན་ཇི་འདྲ་ཞིག་གནང་བ་ཡིན་ན་ཡང་། དེ་དྲང་པོ་དང་ལྷག་བསམ་སྒོ་ནས་གནང་དགོས་པ་སོགས། མདོར་ན་སེམས་པ་བཟང་པོ་དང་གཞན་ཕན་གྱི་བློ། ལྷག་པར་ཉིན་རེའི་འཚོ་བའི་ཁྲོད་དེ་དག་ལག་ལེན་ལ་འཁེལ་དགོས་པའི་བླང་དོར་བཀའ་སློབ་ཕེབས་འདུག་ལ། དེང་དུས་ཤེས་ཡོན་ལམ་ལུགས་ནང་ནང་སེམས་ཀྱི་བྱམས་བརྩེ་གོང་མཐོར་གཏོང་ཐབས་ཀྱི་སློབ་ཚན་འཇོག་དགོས་པའི་བཀའ་སློབ་ཡང་ཕེབས་འདུག། ཡང་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། མདོ་སྨད་ཆོལ་ཁ་དང་དབུས་གཙང་ཆོལ་ཁ་རྡ་སར་རྟེན་གཞི་བྱས་པའི་ཆུ་སྒང་། ཀ་རྡོར་སྒང་གསུམ་དང་ར་ཝང་ལ་ཀུན་ཕན་གླིང་གི་ཚོགས་པ་སྐྱིད་སྡུག་ཁག་བཅས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཁའ་ཁྱབ་སྐྱེ་འགྲོ་སྤྱི་དང་། བྱེ་བྲག་བོད་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་ཟབ་མོ་མཐའ་དག་ལྷུན་གྱིས་གྲུབ་པའི་ཆེད་དུ། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་སྤྱི་དང་། ལྷག་པར་དུ་ལས་དང་སྨོན་ལམ་ཐོག་ནས་འབྲེལ་བ་ཡོད་པའི་བོད་གངས་ཅན་པ་ཚོའི་ཆེད་དུ། གང་ཉིད་མཆོག་དགུང་གྲངས་100སྐོར་བཞུགས་རྒྱུ་ཡིན་པའི་བཀའ་སློབ་འདི་ཕེབས་ཡོད། ཁྱེད་རང་ཚོའི་རེ་བ་བརྒྱབ་པ་ནང་བཞིན་ངའི་ངོས་ནས་ཡིན་ནའི་ཅིག་ལོ་བརྒྱ་ཕྲག་100སྐོར་བོད་ཀྱི་བསྡད་ཐུབ་ཡ་ཅིག་ཕལ་ཆེར་ཡོང་ཐུབ་ཡ་རེད། དེ་ང་སྨོན་ལམ་རྒྱག་གི་ཡིན། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་རའི་སེམས་ཤུགས་རུ་སྐྱེད་བྱས། ཨ་ནི་གཙོ་བོ་བྱང་ཆུབ་ཀྱི་སེམས། ཨ་ནི་དེ་ལ་རོགས་བྱེད་མཁན་དེ་སྟོང་ཉིད་ཀྱི་ལྟ་བ། འོ་ད་དེ་གཉིས་ཀྱི་ཐོག་ནས་གང་ལྟར་སེམས་ལ་ཡ་དཔེ་ཞུམ་པ་ཁྱོན་ནས་སྐྱེ་གི་མི་འདུག། སེམས་ལ་ག་དུས་ཡིན་ནའི་དཔེ་གི་སྤོབས་པ་རུ་ཅིག་སླེབས་བསྡད་ཀྱི་འདུག། འོ་ད་ང་རའི་ངོས་ནས་ཧུར་ཐག་བྱེད་ཀྱི་རེད། ཁྱེད་རང་ཚང་མ་ལ་ཧུར་ཐག་བྱེད་དགོས་རེད་ད། ཤེས་སོང་ཨ། བདུན་ཕྲག་འདིའི་རེས་གཟའ་ཕུར་བུའི་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་སོ་ལན་ཁུལ་དུ་རྟེན་གཞི་བྱས་པའི་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རི་གླིང་དུ་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རི་ཁྲི་འཛིན་34པ་རིན་པོ་ཆེ་མཆོག་གསེར་ཁྲི་མངའ་གསོལ་གྱི་སྐལ་བཟང་གྱ་སྟོན་མཛད་སྒོ་ཚོགས་ཡོད་པ་དང་། མཛད་སྒོ་དེའི་ཐོག་བོད་མིའི་སྒྲིག་འཛུགས་ནས་དཔལ་ལྡན་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག། གཞན་ཡང་ཆོས་རིག་དྲུང་ཆེ་བཅས་དང་ཆོས་བརྒྱུད་ཁག་གི་སྐུ་ཚབ། སེར་སྐྱ་མང་ཚོགས་སོགས་ཕེབས་ཞུགས་གནང་ཡོད་པ་རེད། དེ་ཉིན་ཐོག་མར་ཁོང་རྣམ་པས་སྐྱབས་རྗེ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ཟུར་དུ་མཇལ་བ་དང་། དེ་རྗེས་སྐྱབས་རྗེ་རྒྱལ་དབང་སྨན་རི་ཁྲི་འཛིན་33པ་ཞིང་གཤེགས་མཆོག་གིས་གཟིམ་ཆུང་འོད་འབར་རྗེས་དྲན་དད་རྟེན་ཁང་དུ། བཞེངས་གནང་བའི་སྐུ་བརྙན་དཔོན་གསས་ང་འདྲ་མ་སྐུ་གདུང་མཆོད་རྟེན་རྣམ་དག་དཀར་པོ་སོགས་མཇལ་ཁ་ཞུས་གནང་རྗེས་ལྷ་རྒྱལ་རིར་དཀར་ཕྱོགས་སྐྱོང་བའི་ལྷ་སྲུང་རྣམས་ལ་བསང་གསོལ་དང་རླུང་རྟ་སྒྲོན་འཛུགས་ཐོག་ལྷན་བཞུགས་བཅས་གནང་འདུག། སྤྱིར་འདས་པའི་རེས་གཟའ་ཟླ་བ་དང་མིག་དམར་ཉིན་གྲངས་གཉིས་ཀྱི་རིང་སྐྱབས་རྗེ་སྨན་རི་ཁྲི་འཛིན་33པ་རིན་པོ་ཆེ་མཆོག་དགོངས་པ་བོན་དབྱིངས་སུ་ཐིམ་ཚུལ་བསྟན་ནས་ལོ་གཅིག་ཧྲིལ་པོ་འཁོར་བར་བརྟེན། དགོངས་རྫོགས་མཆོད་འབུལ་སོགས་རྒྱས་འབུལ་ཞུས་ཤིང་། དེ་རྗེས་ཉིན་གཅིག་བར་ཐག་བཞག་ནས་རེས་གཟའ་ཕུར་བུའི་ཉིན་སྲོལ་རྒྱུན་ལུགས་དང་། ད་རིང་རེས་གཟའ་པ་སངས་ཉིན་ཕྱི་ལུགས་བཅས་སོ་སོའི་སྒོ་ནས། སྐྱབས་རྗེ་སྨན་རི་ཁྲི་འཛིན་34པ་མཆོག་གསེར་ཁྲི་མངའ་གསོལ་གྱི་སྐལ་བཟང་གྱ་སྟོན་མཛད་སྒོ་ཉི་མ་གཉིས་ཀྱི་རིང་ལ་ཚོགས་ཡོད་པ་རེད། ད་རིང་མཛད་སྒོ་ཉིན་གཉིས་པར་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དང་དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་ཀྱིས་འཚམས་འདྲིའི་གསུང་བཤད་བཅས་གནང་འདུག། འདས་ཟིན་པའི་མི་ལོ་18000གི་ དབྱར་སྔོན་ནས་བཟུང་ད་ལྟའི་བར་ཕྱག་ཕྱིད་དང་དར་སྤེལ་སོགས། ད་ང་ཚོ་ཕུན་སུམ་ཚོགས་པ་ལྔ་ལྡན་གྱི་རང་བཞིན་ཅིག་ཆགས་བསྡད་དེ། དེའི་ཐོག་ནས་ཕྲན་ལྟ་བུ་བསམ་བློ་བཏང་བ་ཡིན་ན་ཡང་ཚུར་དམིགས་བསལ་བཅར་ཐུབ་པ་འདི་ལ། ད་ང་རང་བསམ་ཚུལ་བྱས་པ་ཡིན་ན་ད་ལན་གྱི་མཛད་སྒོ་དེ་ཧ་ལས་པ་གི་ཡག་པོ་ཅིག་བྱུང་སོང་། ཕྱོགས་མཐའ་ཁག་གི་ད་བོན་པོ་གི་སྡེ་མི་མང་ཐམས་ཅད་གང་ལ་གང་འཚམ་གྱི་ཡར་འཛོམས་སོང་། དེ་ལ་འཛོམས་པ་མི་ཚད་པའི་དེ་ནས་མཛད་སྒོ་ཡང་དཔེ་ཡག་པོ་བྱས། མཁན་རིན་པོ་ཆེ་ཁོང་རང་གི་ཡང་དབང་དང་བཀའ་སློབ་ཚང་མ་དཔེ་བཀྲ་ཞིང་རྒྱས་པ་གསལ་པོ་ཡག་པོ། མི་ཚང་མ་ངས་ཀྱི་གཡས་གཡོན་གྱི་ཕྱོགས་མཐའ་ཁག་མི་ཚང་མ་དྲིས་པ་ཡིན། ཚང་མ་སེམས་པ་སྐྱིད་པོ་བྱུང་འདུག་དེ་ནས་ཁོང་ཚོ་དགའ་བོ་ཞེ་པོ་བྱུང་སོང་ཟེར་གྱི་འདུག་དེ་ནས་བྱིན་རླབས་ཆེན་པོ་བྱུང་སོང་ཟེར་གྱི་འདུག་དེ་ནས་ངས་ཀྱི་ཕན་ཚུན་དྲིས་བསྡད་པ་ཡིན། Yes, I'm from London, and I'm here to witness the enthronement of the 34th His Holiness. We came from Poland, and we are representatives of the Chamaling Poland. Yes, we belong to the Ligmincha. And we are here because the past His Holiness impressed us very deeply, and we feel somehow obliged to came here and take part, vivid part, in the all this enthronement ceremony. It was a very beautiful ceremony. We are very impressed and very touched of everybody. མཛད་སྒོ་གྲུབ་པའི་རྗེས་སུ་ཉིན་རྒྱབ་ཏུ་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་དྲུང་ཆེ་བཅས་བོན་གཞིས་རྡོ་ལན་ཇི་སམ་བྷོ་ཊ་ཉིན་སློབ་ཏུ་འཚམས་གཟིགས་ལ་ཕེབས་ཏེ། དགེ་ལས་སློབ་ཕྲུག་ཡོངས་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་རྣམ་གཉིས་ཀྱིས་གསུང་བཤད་གནང་འདུག་ཡང་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། བོད་འབངས་ཡོངས་ལ་མང་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་བསྐྱངས་ཏེ་ལོ་ངོ་58འཁོར་བའི་དུས་ཆེན་དེ་འཁེལ་བ་དང་། དེ་ཉིན་བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་བའི་བོད་མིའི་འདུས་སྡོད་ས་གནས་ཡོངས་ལ་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། རྡ་སར་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀུན་ཝར་བྷ་ར་ཏེན་དྲ་སིང་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ། སློབ་ཕྲུག་དང་མི་མང་བཅས་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བ་ལྷན་འཛོམས་ཐོག་བཀའ་སྤྱི་གཉིས་ཀྱི་གསུང་བཤད་ནང་བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་དགོས་པའི་གལ་གནད་རང་བཞིན་སྐོར་ལ་ནན་གསུང་གིས་གསུང་བཤད་གནང་འདུག་ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན་ཞེས་བྱས་གནང་རྒྱུ་མི་འདུག་བོད་པ་ཡིན། བོད་རིགས་ཡིན། བོད་རྩ་དོན་ཆེད་དུ་སྐུ་ལས་སྐྱོན་རྒྱུ་ཡིན་ཞེས་བྱས་དགོངས་པ་བཞེས་པའི་ཐོག་ནས་ཚང་མས་ཕྱག་ལས་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་བྱས་ཞུ་ཡ་དེ་ཡིན། བོད་མིའི་ནང་ཁུལ་འགལ་ཟླ་རིགས་མི་བྱེད་ཀྱི་དམ་བཅའ་བརྟན་བཟུང་ཐོག་མགོན་པོ་གང་གི་བཀའ་དྲིན་དང་ཐུགས་རེ་སྙིང་དབུས་སུ་བཅངས་ཏེ། བོད་བསྟན་སྲིད་མི་རིགས་ཀྱི་ཕུགས་འདུན་མངོན་འགྱུར་ཡོང་ཆེད། བོད་མི་རྣམས་སེམས་ཤུགས་ནམ་ཡང་མི་ཆག་པར། ངལ་བ་ཁྱད་བསད་ཀྱིས་གཞིས་བྱེས་མཉམ་འཛོམས་ཡོང་རྒྱུ་སོགས་ལ་ཚང་མས་ཞུ་སྒོ་ཅི་མཆིས་སྒོ་ཀུན་ནས་ལྷོད་ཡངས་མེད་པར་འབད་འབུངས་གནང་རོགས་ཞེས་རེ་སྐུལ་ཤུགས་ཆེ་ཞུ་རྒྱུ་ཡིན། གཞན་ཡང་མཛད་སྒོའི་ཐོག་སྲིད་སྐྱོང་གཟེངས་རྟགས་དང་དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས། ད་ག་ནང་བཞིན་བཙན་བྱོལ་བོད་མིའི་ཡར་ཐོན་ཚོང་ལས་མ་དངུལ་རོགས་སྐྱོར་གཟེངས་རྟགས་འགྲན་བསྡུར་ནང་འདེམས་ཐོན་བྱུང་བ་སོགས་ལ་གཟེངས་རྟགས་གནང་བ་མ་ཟད། རྡ་ས་ཁུལ་གྱི་སློབ་གྲྭ་ཁག་དང་བོད་ཀྱི་ཟློས་གར་ཚོགས་པ་ནས་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་སོགས་གཟིགས་འབུལ་ཡང་ཞུས་ཡོད་པ་རེད། རེས་གཟའ་མིག་དམར་ཉིན་དབྱིན་ཡུལ་དོན་གཅོད་དང་བྷི་རི་ཊན་བོད་རིགས་ཚོགས་པའི་ཚོགས་གཙོ། ས་གནས་བོད་པ་དང་བོད་དོན་རྒྱབ་སྐྱོར་བ། ལྷག་པར་དུ་གྲོང་སྡེའི་སྤྱི་ཁྱབ་པ་དང་ཕྱག་སྦྲེལ་ལས་སྣེ་ཁག་ཅིག་སོགས་མི་གྲངས་80སྐོར་ཞིག་ལྷན་འཛོམས་ཐོག་རྒྱལ་ས་ལོན་ཌོན་ཁུལ་དུ་རྟེན་གཞི་བྱས་པའི་ Waltham Forest Town Hall གྲོང་སྡེ་ཚོགས་ཁང་གི་མདུན་ཐང་དུ་ཐེངས་དང་པོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བ་དང་། མང་གཙོ་དུས་ཆེན་གྱི་དངོས་གཞིའི་མཛད་སྒོ་དེ་བཞིན་གྲོང་སྡེ་ལས་ཁུངས་ནང་སྲུང་བརྩི་གནང་འདུག་ཐེངས་འདིར་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བ་དེ་1960ལོ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་འབངས་ཡོངས་ལ་མང་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་བསྐྱངས་པའི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་ཞུ་བའི་ཆེད་དུ་རེད་འདུག་དེ་ནས་གནས་ཚུལ་གྱི་མཐའ་མར་ལོ་ལྟར་ཕྱི་ཟླ་9པའི་ཚེས་པ་5ཉིན། Doctor Sarvepalli Radhakrishnan མཆོག་གི་འཁྲུངས་སྐར་ཉིན་དང་བསྟུན། རྒྱ་གར་རྒྱལ་ཡོངས་སུ་ཉིན་མོ་དེ་དགེ་རྒན་ཉིན་མོ་ལ་སྲུང་བརྩི་ཞུ་བཞིན་ཡོད། རྒྱ་གར་ནང་བཅའ་བཞུགས་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་ནས་ཀྱང་ཉིན་མོ་དེ་དེ་མཚུངས་ཀྱི་སྲུང་བརྩི་ཞུ་བཞིན་ཡོད་པ་བཞིན། དེ་ཉིན་བཞུགས་སྒར་རྡ་ས་གངས་ཅན་སྐྱིད་གཤོངས་ལ་ཆགས་པའི་སྔོན་འགྲོ་ནས་འཛིན་རིམ་གསུམ་པ་བར་གྱི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སློབ་ཕྲུག་ཆུང་ཆུང་ཚོས་གཟབ་མཆོར་ལེགས་པར་སྤྲས་ནས་གཞས་སྣ་འདྲ་མིན་འཁྲབ་སྟོན་ཞུས་པ་དང་། ད་ག་ནང་བཞིན་སྙན་ངག་གྱེར་འདོན་སོགས་ཀྱི་ལམ་ནས་དགེ་རྒན་ཉིན་མོ་འདི་ལྟར་སྲུང་བརྩི་ཞུས་སོང་། དགེ་རྒན་ཉིན་མོ་ལ་ མཚམས་འདི་ནས་བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། འདི་ནས་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཉིན་ལྟར་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱང་སྲིང་ཞུ་བཞིན་ཡོད་པ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།